This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གི་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2185། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་17་དང་། སྤྱི་ལོ་2018་ལོའི་ཟླ་5་པའི་ཚེས་1། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཚན་ཐོག་ལ་གསུང་འཕྲིན་ཞིག་སྩལ་ཡོད་པའི་སྐོར་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་དང་པོའི་གནས་ཚུལ་གྱི་ནང་དུ། བལ་ཡུལ་ནང་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ལོ་འཁོར་2562་འཁོར་བའི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་མཐར། བདུན་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་དབུ་འཛུགས་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཟླ་5་པའི་ཚེས་1་ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་དུ་གནས་ཚུལ་སྤེལ་དོན། ཟླ་འདིའི་ཕྱི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨེ་ཤི་ཡའི་འཕྲོད་བསྟེན་ཉམས་གསོ་ཁང་ཞེས་པའི་གསོལ་མགྲོན་ཁང་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དབུ་འཛུགས་གནང་ཡོད་ཅིང་། ཚོགས་འདུ་དེ་ཕྱི་ཚེས་1་ནས་3་བར་ཉིན་གྲངས་གསུམ་གྱི་རིང་འཚོགས་རྒྱུ་ཡིན་འདུག་ལ། ལྷན་ཚོགས་སྐབས་སུ་རྒྱལ་སྤྱི་དང་། ལྷག་པར་དུ་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་གནས་སྟངས། དེ་བཞིན་བོད་རྒྱ་གཉིས་ཀྱི་གནས་སྟངས་སོགས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་གི་འགོ་ཁྲིད་དང་ལྷན་དུ། གླེང་མོལ་བསྐྱར་གསོ་ཇི་ལྟར་དགོས་པའི་གནད་དོན་སོགས་ཀྱི་སྐོར་གླེང་རྒྱུ་ཡིན་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་གསར་འཛུགས་གནང་དགོས་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བོད་རྒྱ་མི་རིགས་གཉིས་ཕན་གྱི་གྲོས་མོལ་གྱི་ཐོག་ནས་གསལ་བོར་བྱ་རྒྱུའི་ཐབས་ལམ་འཚོལ་རྒྱུའི་སྲིད་ཇུས་ལ་རོགས་ཕན་ཡོང་ཆེད་དུ་བཙུགས་པ་ཞིག་ཡིན་པ་རེད། བོད་རྒྱ་ཞི་མོལ་ཚོགས་ཆུང་དེ་ནི་སྤྱི་ལོ་1999་ལོ་ནས་གསར་འཛུགས་གནང་བ་ཞིག་ཡིན་ཞིང་། སྤྱི་ལོ་2002་ལོ་ནས་ད་ལྟའི་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། རྒྱ་ནག་གི་འབྲེལ་ཡོད་འཐུས་ཚབ་བར་དུ་གྲོས་མོལ་ཐེངས་དགུ་གནང་མྱོང་ཡོད་ཅིང་། 2010་ལོའི་བོད་རྒྱའི་གྲོས་མོལ་དེ་ནི་ད་ལྟའི་བར་དུ་གྲོས་མོལ་མཐའ་མ་དེ་ཆགས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་ཁུངས་ཚན་པས། དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དེ་དབུ་འབྱེད་གནང་ཡོད་པ་རེད། སྤྱི་ཟླ་5་པའི་ཚེས་1་ཉིན་མཛད་སྒོ་དེ་འཚོགས་ཡོད་པ་རེད་ལ། མཛད་སྒོ་དེའི་སྟེང་དུ། ཤེས་རིག་བཀའ་བློན་པདྨ་དབྱངས་ཅན་གཙོ་བྱས་པའི་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་དང་། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པའི་འབྲེལ་ཡོད་ལས་བྱེད་དང་། དེ་བཞིན་གསར་འགོད་པ་སོགས་མཉམ་ཞུགས་གནང་ཡོད་པ་རེད། དབྱིན་ཡུལ་ཤན་སྦྱར་གཏན་འབེབས་བརྡ་ཆད་རྩོམ་སྒྲིག་ལས་རོགས། བསྟན་འཛིན་རབ་རྒྱས་ལགས་ཀྱིས་ཚོགས་འདུ་གཙོ་སྐྱོང་གནང་བ་དང་འབྲེལ། རྩོམ་སྒྲིག་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བརྡ་ཆད་ལས་འཆར་ཚན་པའི་དྲ་ཚིགས་དང་། བརྡ་ཆད་དེབ་ཕྲེང་11་པའི་གལ་གནད་རང་བཞིན་དང་། རྒྱབ་ལྗོངས་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། ཤེས་རིག་བཀའ་བློན་པདྨ་དབྱངས་ཅན་ལགས་ཀྱིས་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་པ་དབུ་འབྱེད་གནང་སྟེ། གསུང་བཤད་གནང་བའི་ནང་དུ། སྤྱིར་བོད་སྐད་དུ་ཐ་སྙད་མང་བོ་ཞིག་སྔོན་མ་ནས་ཡོད་ཀྱང་། ང་ཚོས་གླེང་མོལ་བྱེད་སྐབས་སུ་བོད་སྐད་ནང་ཡོད་པའི་ཐ་སྙད་མང་བོ་ཞིག་བེད་སྤྱོད་གཏོང་གི་མ་རེད། དེ་བཞིན་ང་ཚོའི་སྤྱི་ཚོགས་ནང་ཁོར་ཡུག་དང་འཚོ་བ་སྐྱེལ་སྟངས། སློབ་སྦྱོང་གི་ཁ་ཕྱོགས་སོགས་ལ་བརྟེན་ནས་གློག་ཀླད་དང་འཕྲུལ་ཆས། སྔོ་ཚལ་དང་འབྲེལ་བའི་ཐ་སྙད་མང་བོ་ཞིག་མེད་སྟབས། དེ་དག་དང་འབྲེལ་བའི་ཐ་སྙད་མང་བོ་ཞིག་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་ཁུངས་ཚན་པས་གཏན་འབེབས་གནང་བཞིན་ཡོད། གཏན་འབེབས་གནང་བའི་ཐ་སྙད་དེ་དག་བེད་སྤྱོད་གནང་དགོས་པ་དེ་ང་ཚོའི་ལས་འགན་རེད་ཅེས་སོགས་གསུངས་ཡོད་པ་རེད། ཌོ་མི་ནི་ཁན་རྒྱལ་ཁབ་ཀྱིས་ཐའེ་ཝན་དང་འབྲེལ་ལམ་བཅད་ནས་རྒྱ་ནག་དང་མཉམ་དུ་ཕྱི་འབྲེལ་བྱ་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། སྤྱི་ཟླ་5་པའི་ཚེས་1་ཉིན་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་དང་། ཌོ་མི་ནི་ཁའི་རྒྱལ་ཁབ་ཀྱི་ཕྱི་འབྲེལ་བློན་ཆེན་མེ་གལ་ཝར་ག་སི་གཉིས་ཀྱིས། རྒྱ་ནག་རྒྱལ་ས་པེ་ཅིན་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་། ཌོ་མི་ནི་ཁའི་སྤྱི་མཐུན་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་ལས་དོན་གྱི་སྤྱི་བསྒྲགས་ཟེར་བའི་ཡིག་ཆ་ཞིག་ལ་མིང་རྟགས་བཀོད་ཡོད་ཅིང་། སྤྱི་བསྒྲགས་དེའི་ནང་དུ། ཌོ་མི་ནི་ཁན་སྤྱི་མཐུན་རྒྱལ་ཁབ་ཀྱིས་འཛམ་གླིང་འདིའི་སྟེང་དུ་རྒྱ་ནག་གཅིག་ལས་མེད་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་ཁྲིམས་མཐུན་གྱི་སྲིད་གཞུང་ཁོ་ན་ཡིན་པ་དེ་ཁས་ལེན་ཡོད་པའི་སྐོར་འཁོད་ཡོད་པ་མ་ཟད། ཐའེ་ཝན་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པའི་སྐོར་འཁོད་ཡོད་པ་རེད། དེ་མ་ཐག་ཐའེ་ཝན་སྲིད་གཞུང་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། ཌོ་མི་ནི་ཀའི་རྒྱལ་ཁབ་ཀྱིས་རྒྱ་ནག་གི་སྒོར་གྱི་ཕྱི་འབྲེལ་བཙན་འཛུལ་ལ་བརྟེན་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་འབྲེལ་ལམ་བཟོས་པ་དེར། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་གཞུང་ལ་བློ་འགྱོད་ཡོད་ལ། རྒྱ་ནག་གིས་རྒྱ་ནག་གཅིག་ཟེར་བའི་བརྡ་ཆད་ཅིག་བཀོལ་ནས། ཕྱོགས་གཉིས་ཀྱི་འབྲེལ་ལམ་གྱི་གནས་སྟངས་དེ་ཛ་ཇེ་དྲག་ཏུ་གཏོང་བཞིན་ཡོད་ཅིང་། པེ་ཅིན་ཕྱོགས་ཀྱི་བྱ་སྤྱོད་དེས་ཕྱོགས་གཉིས་ཀྱི་ཞི་བདེའི་གནས་སྟངས་ལ་གཏོར་བརླག་བཏང་ཟིན་པ་ཞིག་ཡིན་ཞེས་དང་། ཡང་གསལ་བསྒྲགས་དེའི་ནང་དུ། ངེད་སྲིད་གཞུང་གིས་པེ་ཅིན་གྱི་གནོན་ཤུགས་ལ་བརྟེན་ནས་མགོ་བོ་རྩ་བ་ཉིད་ནས་སྒུར་མི་སྲིད་པ་མ་ཟད། འབྱུང་འགྱུར་ནུས་ཤུགས་ཡོད་དགུ་བཏོན་ནས། རྒྱལ་ཁབ་ཀྱི་ཁེ་དབང་ལ་སྲུང་སྐྱོབ་དང་། ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་བདག་དབང་ལ་སྔར་ལས་ལྷག་པའི་བརྩི་སྲུང་བྱ་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། རྒྱ་ནག་གིས་མིག་སྔའི་དཔལ་འབྱོར་གྱི་སྟོབས་ཤུགས་བཀོལ་སྤྱོད་ཀྱིས། འབྲེལ་ཡོད་ཀྱི་རྒྱལ་ཁབ་ཆུང་ངུ་རྣམས་དང་ཐའེ་ཝན་བར་གྱི་ཕྱི་འབྲེལ་གཅོད་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་པ་ཞིག་ཡིན་ལ། ཌོ་མི་ནི་ཀའི་རྒྱལ་ཁབ་ནི་མི་གྲངས་བྱེ་བ་1་ཙམ་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཁོ་རེ་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཚན་ཐོག་ཏུ་གསུང་འཕྲིན་ཞིག་གནང་ཡོད་པ་རེད། ཁོ་རེ་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་གྲོས་མོལ་གནང་རྒྱུ་དང་། སྔོན་མ་ཕྱོགས་གཉིས་བར་དུ་བཞག་པའི་ཁོ་རེ་ཡའི་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་དག་ཞི་བདེའི་གྲོས་མཐུན་སུ་བསྒྱུར་རྒྱུའི་ཁས་ལེན་དེ་ཁོ་རེ་ཡ་ལྷོ་བྱང་གཉིས་ཀྱིས་གནང་ཡོད་པ་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོ་རེ་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་རང་འཛམ་གླིང་ཁྱོན་ཡོངས་སུ་དམག་འཁྲུག་གི་ལས་གཞི་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་ཐབས་སུ་ཁས་ལེན་དམ་བཅའ་གཙང་བཞེས་ཀྱི་ལས་འགུལ་སྤེལ་མཁན་ཞིག་ཡིན་པའི་ཆ་ནས། ཐེངས་འདིར་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་བར་བཀའ་མོལ་གནང་བའི་གྲུབ་འབྲས་སུ། ཁོ་རེ་ཡ་ཕྱེད་གླིང་དུ་ཞི་བདེ་ལྡན་པ་ཞིག་ཡོང་བའི་ཐུགས་རེ་ཡོད་ཅེས་དང་། སྔོན་མ་དམག་འཁྲུག་གིས་འཛམ་གླིང་ནང་མི་ཚང་མར་དཀའ་སྡུག་ཆེན་པོ་བཟོས་ཡོད་པ་ཚང་མས་ཤེས་གསལ་ལྟར། གྲོས་མོལ་གྱི་ལམ་ནས་ཕན་ཚུན་ཡིད་ཆེས་དང་། རེ་བ། དེ་བཞིན་མཛའ་གྲོགས་ཆགས་ཐུབ་པར་བརྟེན། རྒྱལ་སྤྱིའི་ཡུལ་གྲུ་ཁག་གིས་ཁོ་རེ་ཡ་ལྷོ་བྱང་གཉིས་བར་ཞི་མཐུན་གྱི་འབྲེལ་ལམ་ཡོང་རྒྱུའི་ཐབས་ཤེས་ལ་རྒྱབ་སྐྱོར་གནང་བའི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་དང་མཇལ་འཕྲད་གནང་ཡོད་པ་རེད། ཕྱི་ཚེས་27་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེ་ཆེལ་ཌན་བེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས་སུ། དཔལ་ལྡན་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་སྐབས། བསོད་ནམས་བསྟན་འཕེལ་མཆོག་གིས་1960འི་ནང་ལ་རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་6000་ལྷག་རྩ་མེད་དུ་བཏང་བ་དང་། བླ་མ་དང་གྲྭ་བཙུན་མང་བོ་བཙོན་ཁང་ནང་བཅུག་པ་སོགས། ནང་ཆོས་རྩ་མེད་བཟོ་བའི་འཆར་གཞི་བཏང་བ་ནང་། བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ཆོས་སླར་གསོ་གནང་ཡོད་པ་མ་ཟད། འཛམ་གླིང་ནང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པའི་སྐོར་དང་། ལོ་རབས་80འི་ནང་བོད་ནང་ཆོས་ཕྱོགས་ཀྱི་སྲིད་ཇུས་གུ་ཡངས་དུ་སོང་ཡང་། དེའི་སྐབས་བོད་ནང་དགོན་སྡེ་སླར་གསོ་དང་དགེ་འདུན་གྱི་སྡེ་སླར་གསོ་ཙམ་བྱུང་ཡོད། ཡིན་ནའང་ཕྱི་ལོ་2000་ཙམ་ནས་དགོན་པའི་ནང་གོང་ས་མཆོག་གི་སྐུ་པར་སྒྲིག་བཤམས་མི་ཆོག་པ་སོགས། ཆོས་དད་རང་དབང་ཐོག་ལ་སྔར་ལས་ལྷག་པའི་དམ་དྲག་ཆེ་རུ་འགྲོ་བཞིན་པའི་སྐོར་དང་། བོད་ཀྱི་ཁོར་ཡུག་གི་གནད་དོན་སོགས་འགྲེལ་བརྗོད་གནང་ཡོད་ཅིང་། སྐུ་མགྲོན་མེ་ཆེལ་ཌན་བེ་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭར་གཟིགས་སྐོར་གནང་རྗེས་སུ། རང་གི་མྱོང་ཚོར་གསུངས་དོན། དེང་སྐབས་བོད་ཀྱི་སློབ་མ་མང་ཆེ་བ་རྒྱ་གར་ནང་སྐྱེས་ཡོད་ཀྱང་། བོད་ཀྱི་རིག་གཞུང་དང་སྐད་ཡིག་སོགས་ལ་གཅེས་འཛིན་ཤུགས་ཆེན་པོ་བྱེད་ཀྱིན་ཡོད་པ་མཐོང་དུས་ཧ་ཅང་དགའ་བོ་བྱུང་ཞེས་གསུངས་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བལ་ཡུལ་ནང་བལ་ཡུལ་གྱི་ལུགས་སྲོལ་ལྟར་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ནས་ལོ་ངོ་2562་འཁོར་བའི་འཁྲུངས་སྐར་སྲུང་བརྩི་གནང་བཞིན་ཡོད་པའི་སྐོར། ང་ཚོའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། འདི་ག་བལ་ཡུལ་ནང་སྤྱི་རྩིས་ཀྱི་ཕྱི་ཚེས་30་ཉིན་ནང་པའི་གནས་ཆེན་ཁག་སྤྱི་དང་ལྷག་པར་དུ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་མཐའ་འཁོར་དང་། དེ་བཞིན་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་ཡུལ་མི་ནང་པའི་དད་ལྡན་མང་ཚོགས་བརྒྱ་ཕྲག་མང་བས་གྱོན་ཆས་གཙང་མ་དང་ལག་ཏུ་མེ་ཏོག་དང་མཆོད་མེ་སོགས་མཆོད་པའི་ཡོ་བྱད་སྣ་ཚོགས་བཟུང་ནས་བསྐོར་བ་དང་ཕྱག་འཚལ་བ་སོགས་ཀྱི་སྒོ་ནས་སྟོན་པ་ཐུགས་རྗེ་ཅན་ཤཱཀྱ་ཐུབ་པ་མཆོག་སྐུ་འཁྲུངས་ནས་ལོ་འཁོར་2562་འཁོར་བའི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཡོད་པ་དང་། དུས་ཆེན་འདི་དང་བསྟུན་ནས་ཡུལ་མིའི་ཚོགས་པ་སྐྱིད་སྡུག་ཁག་མི་འདྲ་བ་མང་བས་རང་རང་གི་སར་སྦྱིན་གཏོང་གི་བྱ་འགུལ་སྣ་མང་སྤེལ་བཞིན་པའི་སྐབས་སུ། མི་མང་གིས་དང་བླངས་ཀྱིས་ཁྲག་སྦྱིན་གཏོང་བཞིན་ཡོད་པ་དང་། ཁྲག་གི་ཞལ་འདེབས་བསྡུ་རུབ་བྱེད་མཁན་བལ་ཡུལ་ཁ་སི་ཏའི་ནེ་པཱལ་པུ་ཇ་ཞེས་པའི་ཚོགས་པ་འདིའི་ཚོགས་མི་འདྲེ་འདྲེ་ཤར་པ་ལགས་སུ་བཅར་འདྲི་བྱས་པར་ཁོང་གིས། यो चाहिँ हाम्रो के अरे खासी नेवाः पूजा भन्ने बौद्धमा छन्, जुन उहाँहरूले अर्गनाइज गरेर वर्षै पछि हुन्छ यो। र यो ब्लड चाहिँ हाम्रो नेपाल रेड क्रसमा जान्छ। त्यहाँ चाहिँ कुनै कुनै मान्छेहरूलाई आपत। དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་གི་ཉིན་མོ་འདི་ནི་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། ཁོང་ཚོ་ཚོགས་པའི་ངོས་ནས་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་སྟབས་བསྟུན་ནས། མང་ཚོགས་ཁྲག་སྦྱིན་གཏོང་མཁན་རྣམས་ཀྱི་ཁྲག་བསྡུ་རུབ་ཀྱིས་བལ་ཡུལ་ནང་ཉམ་ཐག་ནད་པ་ཁྲག་གི་དགོས་མཁོ་ཆེ་མཁན། དཔལ་འབྱོར་གྱི་མཐུན་རྐྱེན་མེད་མཁན་རྣམས་ལ་རོགས་རམ་བྱེད་བཞིན་ཡོད་པ་དང་། བྱ་འགུལ་འདི་ད་རེས་གཅིག་པུ་མ་ཡིན་པར་ལོ་རྟག་པར་དུས་ཆེན་ཉིན་མོ་འདིར་སྒྲུབ་བཞིན་ཡོད་ཅེས་བརྗོད་སོང་། དེའི་རྗེས་སུ་སྐོམ་ཆུའི་རིགས་སྣ་ཚོགས་ཀྱི་སྦྱིན་གཏོང་གནང་མཁན་རྒྱལ་མཚན་ཤར་པ་ལགས་སུ་བཅར་འདྲི་བྱས་པར་ཁོང་གིས། 2562 वर्ष बुद्ध जन्मको दिन भएको हुनाले हामीले अजम्बरी बहुद्देश्य सहकारी संस्थाहरू सालै पछि चाहिँ हामीले यो पानी र जुस सर्वसाधारण। དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ང་ཚོ་ནི་མཆོད་རྟེན་བྱ་རུང་ཁ་ཤོར་གྱི་མཐའ་རུ་ཡོད་པའི་ཨ་ཛིམ་བ་རིའི་དངུལ་ཁང་གི་ངོས་ནས་དེ་རིང་གི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་བསྟུན་ནས། ལས་བྱེད་ཐུན་མོང་གིས་དང་བླངས་ཀྱི་སྒོ་ནས་ཕྱག་སྐོར་དང་མཆོད་མཇལ་བྱེད་མཁན་མང་ཚོགས་ཚང་མ་ལ་སྐོམ་ཆུའི་རིགས་སྣ་ཚོགས་ཆེད་དུ་གྲ་སྒྲིག་བྱས་ནས་སྦྱིན་པ་གཏོང་བཞིན་ཡོད་པ་དང་། ང་ཚོའི་བསམ་པར་མི་གཞན་ལ་ཕན་པའི་བྱ་བ་ཞིག་བྱེད་ཐུབ་པ་བྱུང་བ་ནི་རང་རང་གི་བསོད་ནམས་ཆེན་པོ་ཞིག་ཏུ་བརྩི་བཞིན་ཡོད་པ་དང་། གཞན་ལ་ཕན་པའི་ཕྱིར་ན་སེམས་པ་དགའ་ལྷང་ལྷང་བྱས་ནས་སྦྱིན་པ་གཏོང་བཞིན་ཡོད་ལ། མ་མཐར་ཡང་བལ་སྒོར་50000་ཡན་ནས་འགྲོ་སོང་གཏོང་འཆར་ཡོད་ལ། དེ་ལས་མང་པོ་གཏོང་དགོས་བྱུང་ན་ཡང་ཕངས་སེམས་ཅི་ཡང་བྱེད་དགོས་དོན་མི་འདུག་ཅེས་བརྗོད་སོང་། དེ་ལྟར་ན་དགེ་འདུན་པ་དང་སེར་སྐྱ་མི་མང་གིས་སེམས་འཕྲིན་གྱི་ཁྲོད་དུ་སྟོན་པའི་སྐུ་བརྙན་ཆེན་པོ་ཞིག་ཁུར་ནས་རྗེས་འདེད་དུ། སེར་སྐྱ་མི་མང་གིས་མགོ་ཐོག་ཏུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཟུང་ནས་མཆོད་རྟེན་ལ་བསྐོར་བ་སོགས་བྱས་ཏེ་དུས་ཆེན་སྲུང་བརྩི་བྱས་ཡོད་པ་དང་། དུས་མཚུངས་བལ་ཡུལ་གཞུང་གིས་དྲག་ཆས་དམག་མི་གང་མང་ཞིག་ཀྱང་འགྲེམས་འཇོག་གིས་སྲུང་སྐྱོབ་བྱས་ཡོད་པ་རེད་འདུག་ད་དུང་ཉིན་མོ་འདིར་སློང་མོ་བ་མང་པོས་སློང་མོ་བྱེད་པ་དང་། དུས་མཚུངས་རྒྱུས་ལོན་བྱུང་བ་ལྟར་ན། བལ་ཡུལ་ནང་ནང་པའི་དད་ལྡན་པ་ཡུལ་མི་མང་ཆེ་བ་དང་། ལྷག་པར་དུ་མཆོད་རྟེན་མཐའ་རུ་ཚོང་ལས་གཉེར་མཁན་མང་པོ་ཞིག་གིས་རང་རང་གི་ཚོང་ཁང་སྒོ་བརྒྱབ་ནས་སྟོན་པ་སྐུ་འཁྲུངས་སའི་གནས་ལུམ་བི་ནི་རུ་དུས་ཆེན་སྲུང་བརྩི་བྱེད་དུ་སོང་ཡོད་འདུག་ལ། ལུམ་བི་ནི་རུ་དམིགས་བསལ་འཁྲུངས་སྐར་དུས་ཆེན་མཛད་སྒོ་རྒྱ་གང་ཆེ་ཞིག་གོ་སྒྲིག་བྱས་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྙུང་གཞི་ད་ལྟ་མགྱོགས་མྱུར་ངང་དྭངས་བཞིན་ཡོད་པའི་སྐོར། སྐྱབས་རྗེ་མཆོག་གི་ཆིབས་ཞུ་པ་ཞིག་གིས་གསུངས་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཉེ་སྔོན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཐའེ་ཝན་ནང་གློ་བུར་དུ་སྙུང་གཞི་ལྗིད་མོ་ཞིག་གི་རྐྱེན་གྱིས་ཛ་དྲག་སྨན་བཅོས་ཞུ་དགོས་བྱུང་ཡང་། ད་ལྟ་སྙུང་གཞི་དྭངས་བཞིན་ཡོད་འདུག་དེ་ནི་ཕྱི་ཚེས་30་ཉིན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ཞབས་ཕྱིར་ཕེབས་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་ཕྱག་མཛོད་མདོ་སྔགས་ལགས་ཀྱིས་རིན་པོ་ཆེའི་སྙུང་གཞིའི་སྐོར་མཚམས་སྦྱོར་གནང་ཡོད། 27་གི་ཉིན་དཀར་ཡར་ད་གི་ཉེན་ཁ་ལས་ཡོངས་སུ་གྲོལ་བ་གི་ཟེར་ན་སྨན་པས་ད་སྤྱིར་བཏང་གི་སྨན་ཁང་ནང་བཞུགས་ན་ཆོག་གི་ཟེར་ན། ད་དེ་རིང་ཁ་སང་སྤྱིར་བཏང་གི་སྨན་ཁང་ནང་བཞུགས་བསྡད་ཡོད། དེ་རིང་ཁ་སང་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཡིན་ན་ཉི་མ་རེ་རེ་ནས་རེ་རེ་ཤེས་རྒྱུ་གོ་རྒྱུ་ཟིག་ཡར་རྒྱས་ཡར་བཏང་རེད་གི། ད་དེ་རིང་ནས་བཟུང་སྟེ་ཕར་ཚུར་ཞབས་ཐང་ང་ཅིག་ཕེབས་ཐུབ་རྒྱུ་འདྲ་འདྲ། ཨོ་དེ་མོ་གི་ཚུལ་ཐོན་བསྡད་ཡོད། ད་ཅིག་དེ་རིང་ཁ་སང་གི་གནས་སྟངས་བལྟས་ཡ་ཡིན་ན་མགྱོགས་ནས་མྱུར་དུ་སངས་དྲག་འགྱོ་རྒྱུའི་རེ་བ་ཧ་ལས་པ་ཆེ་པོ་ཡོད་གི། སྨན་པ་ཚོས་བཤད་སྟངས་དེ་མོ་ཟིག་རེད། ཟླ་འདིའི་ཕྱི་ཚེས་28་ཉིན་ཐའེ་ཝན་རྒྱལ་སྤྱིའི་སྨན་ཁང་དུ་བཞུགས་ཡོད་པའི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་འབྲེལ་ཡོད་དད་ལྡན་ཡོངས་ལ་གསུང་འཕྲིན་ཞིག་གནང་ཡོད་ཅིང་། དེའི་ནང་དུ་བར་གཅོད་ཀྱི་དབང་གིས་གློ་བུར་ནད་མནར་དྲག་པོ་ཞིག་ཕོག་པར་བོད་གཞིས་བྱེས་གཉིས་ཀྱི་འབྲེལ་ཡོད་སེར་སྐྱ་མི་མང་སྤྱི་སྒེར་བཅས་ནས་ཞབས་རིམ་རྒྱ་ཆེན་པོ་བསྒྲུབས་པ་སོགས་ཀྱི་འབྲས་བུར་ད་ལྟ་སྐུ་གཟུགས་ཡར་དྭངས་ཡོང་བཞིན་ཡོད་སྐོར་དང་། ཡང་འབྲེལ་ཡོད་ཐམས་ཅད་ཐུགས་བདེ་བར་མཛོད་ཅེས་སེམས་གསོ་ཡང་གནང་ཡོད་པ་རེད། 2007་ལོ་ནས་བཟུང་ལོ་ལྟར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ཐའེ་ཝན་ནང་ཕེབས་ནས་སྐུ་གཟུགས་འཕྲོད་བཞེས་ཐོག་བརྟག་དཔྱད་གནང་གི་ཡོད་པ་ལྟར། ན་ནིང་ལོའི་བརྟག་དཔྱད་སྐབས་ཕོ་བར་སྨན་བཅོས་བྱས་ཡོད་འདུག་ལ། ཉེ་ཆར་ཐའེ་ཝན་དུ་ཟླ་བ་གཅིག་མན་ཙམ་རིང་སྐུ་གཟུགས་བརྟག་དཔྱད་བྱས་རྗེས། ཕྱི་ཚེས་23་ཉིན་ཕྱིར་རྒྱ་གར་དུ་ཕེབས་རྒྱུའི་གྲ་སྒྲིག་བྱེད་བཞིན་པའི་སྐབས་ཏེ། ཕྱི་ཚེས་21་ཉིན་གློ་བུར་དུ་སྐུ་སྙུང་ཡོད་པའི་སྐོར་ཕྱག་མཛོད་མདོ་སྔགས་ལགས་ཀྱིས་མུ་མཐུད་མཚམས་སྦྱོར་གནང་ཡོད། 21་གི་དགོང་ཁ་གློ་བུར་དུ་སྐུ་སྙུང་ནི། ད་ལྟ་27་གི་ཉིན་བར་དུ་ད་ལྟ་ཛ་དྲག་སྨན་བཅོས་སྡེ་ཚན་ཟེར་གོ་ཁ། ICU། ཨོ་དེའི་ནང་བཞུགས་དགོས་བྱུང་ནི། ཧ་ཅང་གི་ཅིག་ད་སྐུ་སྙུང་ཛ་དྲག་འདྲ་ཟིག་བྱུང་སོང་། ཕྱི་ཚེས་26་ཉིན་སྙིང་ཁྲག་ལས་ཁྲག་གི་རྒྱུ་བར་རོགས་འདེགས་ཀྱི་འཕྲུལ་ཆས་དེ་བཞག་ཡོད་འདུག་སྐུ་སྙུང་དེ་ཚོ་རིམ་པས་རིམ་པས་བཏང་ཡོང་དུས་ན། དེ་ནས་ད་མཐའ་མ་དེ་ལ་སྨན་པས་སྙིང་གི་འཕར་རྩ་གི་ཤུགས་ཚད་འདྲ་བོ་ཧ་ལས་པ་ཞན་གི། ད་དེ་དགུང་ལོ་གི་དབང་གིས་རེད། དེ་འཕྲུལ་ཆས་དེ་བཞག་བཞག་ན་ མ་འོངས་པ་ཡིན་ན་གི་འཕྲོད་བསྟེན་དང་དེ་ཚོའི་ཐོག་ཧ་ཅང་གི་ཕན་པོ་ཡོད་ནི་རེད། དེ་ནི་ཅིག་ཛ་དྲག་གི་ཉེན་ཁ་མི་ཡོང་ཆེད་དུ་ཁྱེད་ཀྱིས་ཆེས་ཐོག་བརྟག་ཞིབ་ཧ་གི་ཕན་རླབས་ཆེན་པོ་ཡིན་ནི་རེད་ཟེར་ན་སྨན་པའི་ལམ་སྟོན་གནང་སོང་། དེ་ནས་26་གི་ཉིན་དཀར་དེ་ད་སྙིང་གི་ད་ལྟ་འཕར་ཚད་ཁ་སྣོན་ཡིན་ཆེད་ཀྱི་དེ་གློག་གི་འཕྲུལ་ཆས་དེ་བཞག་ནི་རེད། དེ་དུས་ན་ཧ་ཅང་གི་ཅིག་ལམ་འགྲོ་འདྲ་གི་དང་ཧ་ལས་པ་ཡག་པ་ཡོང་སྟེ། ཡང་ཁོང་གིས་གཅིག་བྱས་ན་རིན་པོ་ཆེ་མུ་མཐུད་ཟླ་བ་འགའི་རིང་ཐའེ་ཝན་ནང་བཞུགས་སྲིད་པའི་སྐོར་ཡང་གསུངས་ཡོད། ད་ལྟར་སྨན་པས་ཟེར་ན་ཡང་བསྐྱར་ཟླ་བ་གསུམ་གི་ཅིག་ལྟ་དགོས་པ་རེད་དུ་ཟེར་སོང་། ད་ལྟ་སྐུ་ངོ་དོན་གཅོད་དང་འབྲེལ་བ་ཟེར་ན་མཐོང་མཆན་དེ་ཚོ་ཧ་ར་ཅིག་སྦྱང་ཐུབ་པ་ཡིན་ན་ཟླ་བ་གཉིས་གསུམ་ཟིག་ག་འདི་ནས་འདུག་ཆོག་དགོས་ནི་མིན་འགྲོ་བསམ་བསྡད་ཡོད། ད་རུང་དཔེ་དེ་མཐའ་མའི་ཐག་གཅོད་གཏན་འབེབས་ཡིན་མེད། ཉེ་སྔོན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྙུང་གཞིའི་གནས་ཚུལ་ཐོག་གཞིས་བྱེས་གཉིས་ཀའི་འབྲེལ་ཡོད་བོད་མི་རྣམས་ལ་བློ་འཚབ་ཆེན་པོ་བྱུང་ནས་ཞབས་རིམ་བསྒྲུབས་པ་སོགས་བྱས་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། བང་ལ་དེ་ཤིའི་སྲིད་བློན་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་བང་ལ་དེ་ཤིའི་ནང་ཡོད་པའི་ར་ཧིན་ག་ཁ་ཆེའི་གྲངས་ཉུང་མི་རིགས་ཚོ་མཱ་ཡན་མར་ལ་མྱུར་དུ་ཕྱིར་ལེན་རྒྱུར་སྐུལ་མ་གནང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཟླ་འདིའི་ཕྱི་ཚེས་30་ཉིན་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གི་སྐུ་ཚབ་མཱ་ཡན་མར་རམ་འབར་མའི་ནང་དུ་གཞུང་འབྲེལ་འཚམས་གཟིགས་གནང་སྐབས་སུ། འབར་མའི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་མཆོག་དང་དྲག་པོའི་དམག་སྤྱི་མེ་ཨང་ཧ་ལེ་གཉིས་མཇལ་འཕྲད་མ་གནང་བའི་གོང་དུ། རེས་གཟའ་ཟླ་བའི་ཉིན་བང་ལ་དེ་ཤིའི་ནང་གཞུང་འབྲེལ་གྱི་འཚམས་གཟིགས་གནང་སྟེ། སྲིད་བློན་ཧེ་སི་ན་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་བང་ལ་དེ་ཤིའི་སྲིད་བློན་ཧེ་སི་ན་ཡིས་ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གི་སྐུ་ཚབ་འབར་མའི་ནང་གཞུང་འབྲེལ་འཚམས་གཟིགས་བརྒྱུད་ནས། འབར་མའི་དབུ་ཁྲིད་རིམ་པ་མཇལ་འཕྲད་གནང་བའི་སྐབས་སུ། འབར་མའི་ར་ཧིན་ག་མངའ་སྡེའི་ནང་ཡོད་པའི་ཁ་ཆེའི་མི་རིགས་ཚོར་གཞུང་གིས་དྲག་གནོན་བྱས་ནས། བང་ལ་དེ་ཤིའི་ནང་བྲོས་བྱོལ་དུ་ཡོང་མཁན་གྲངས་ཉུང་མི་རིགས་སྟོང་ཕྲག་མང་པོ་ཡོད་པ་དེ་དག་མྱུར་དུ་འབར་མའི་ནང་ཕྱིར་ལེན་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད། ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གི་སྐུ་ཚབ་འབར་མའི་རོ་ཧིན་ག་མངའ་སྡེའི་ནང་གི་གནས་སྟངས་ལ་ཞིབ་འཇུག་གི་ཆེད་དུ་ཕེབས་ཡོད་པ་རེད། ཆེས་མཐོའི་དབུ་ཁྲིད་ཀྱི་མཇལ་འཕྲད་བརྒྱུད་ནས་ལྷོ་ཀོ་རི་ཡས་བྱང་ཀོ་རི་ཡར་ཡིད་ཆེས་ཆེ་རུ་སོང་ཡོད་པའི་སྐོར་གྱི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཟླ་4་པའི་ཚེས་30་ཉིན་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན། གཟའ་འཁོར་སྔོན་མར་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་དེར་དོན་ཕན་ལྡན་པའི་ཚོར་སྣང་བྱུང་ཡོད་ཅིང་། སྐབས་དེར་དབུ་ཁྲིད་རྣམ་གཉིས་ཀྱིས་ཕན་ཚུན་དགྲར་འཛིན་གྱི་བྱ་སྤྱོད་དོར་ཏེ། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུར་འབད་བརྩོན་བྱ་རྒྱུའི་ཕྱིར་བསྒྲགས་གནང་ཡོད་པ་རེད། འབྲེལ་ཡོད་ཞིབ་འཇུག་པས། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་མཇལ་འཕྲད་མ་བྱུང་བའི་སྔོན་དུ། མི་མང་བརྒྱ་ཆའི་14་དང་གྲངས་ཆུང་7་གྱིས་ཀོ་རི་ཡ་གླིང་ཕྲན་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་ལམ་དུ་ཆས་སྲིད་པར་ཡིད་ཆེས་བྱས་ཡོད་ནའང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་མཇལ་འཛོམས་གྲུབ་རྗེས་སུ། བཟང་ཕྱོགས་ཀྱི་འགྱུར་འགྲོས་ལ་རེ་བ་བྱེད་མཁན་གྱི་མི་མང་གི་གྲངས་འབོར་དེ་བརྒྱ་ཆའི་64་དང་གྲངས་ཆུང་7་ལ་འཕར་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ལགས་ཀྱིས། ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་ལགས་ཀྱིས། ཀོ་རི་ཡའི་ཕྱེད་གླིང་གི་རྡུལ་ཕྲན་མཚོན་ཆའི་རྩོད་རྙོག་གི་ཞི་འཇམ་ཡོང་བར་ནུས་ཤུགས་ཆེན་པོ་བཏོན་ཡོད་སྟབས། ཁོང་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་འོས་པ་ཞིག་ཡིན་པའི་སྐོར་གྱི་བསྟོད་བསྔགས་གནང་ཡོད་པ་རེད། འབྱུང་འགྱུར་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཀྱང་མཇལ་འཕྲད་ཀྱིས་ཀོ་རི་ཡའི་གླིང་ཕྲན་གྱི་གནད་དོན་དེའི་སྐོར་ལ་བགྲོ་གླེང་གནང་འཆར་ཡོད་པ་རེད། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལས་རིམ་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ནང་དུ། རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་། མི་རིང་བར་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་དུས་སྟོན་ཞིག་གོ་སྒྲིག་གནང་འཆར་ཡོད་པའི་ཐད། ཁུལ་དེར་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ལ། ངག་དབང་ཆོས་འཕེལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་ལ་གསན་རོགས་གནང་། འདི་ལོའི་ཕྱི་ཟླ་4་པའི་ཟླ་མཇུག་ཏུ་རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་བོད་ཀྱི་ཡིག་གཟུགས་དུས་སྟོན་སྲུང་བརྩི་ཞུ་གི་ཡོད་འདུག་པར་བརྟེན། ད་རིང་ལེ་ཚན་འདིའི་ཐོག་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་གདན་འདྲེན་ཞུས་ཏེ། དུས་ཆེན་འདི་དང་འབྲེལ་བའི་སྐོར་གནས་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཐོག་མར་གསན་མཁན་རྣམ་པས་མཁྱེན་རྟོགས་ཡོང་རྒྱུའི་ཆེད། ཚེ་རིང་ནོར་བུ་ལགས་ཀྱིས་ངོ་སྤྲོད་ཐུང་ཙམ་ཞིག་གནང་རོགས་ཞུས་པ་ཡིན། ནང་ནས་གསང་བའི་སྙིང་རྗེ་ཞུ་ཞུ་གི་ཡིན་ནའང་། ངའི་མིང་ལ་ཡང་མི་བསྐྱོད་པ་ཚེ་རིང་ནོར་བུ་ཟེར་གྱི་ཡོད། ད་ལྟའི་ཆ་ནས་ང་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེའི་ལས་སྣེ་ཞུས་དང་ཞུ་བཞིན་པ་ཡིན། དེ་རིག་གཞུང་གཅེས་འཛིན་ཁང་ལ་ཡང་ཞབས་ཕྱི་ཞུས་རྗེས་ལོ་30་འགྲོ་གི་ཡོད། དེ་ནས་རིག་གཞུང་གཅེས་འཛིན་ཁང་དབུ་བརྙེས་རྗེས་ད་ལྟ་བར་ལོ་30་འགྲོ་བཞིན་འགྲོ་གི་ཡོད། དེ་ནས་ད་དང་པོ་དབུ་བརྙེས་ནས་བྱས་ཏེ་ད་ལྟ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། དེ་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་བཟང་པོ་འདི། ད་ཆོས་དང་སྐད་ཡིག་རིག་གཞུང་བཟང་པོ་འདི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་འདི་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་དམིགས་ཡུལ་གཙོ་བོ་བཟུང་བྱས་ང་ཚོ་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན། རེད། ད་རིག་གཞུང་གཅེས་འཛིན་ཁང་སྨིན་གྲོལ་སྒྲ་གཟུགས་མ་ཡིན། དེ་ནས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ལ། རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་འཚོགས་རྒྱུའི་བོད་ཀྱི་ཡིག་གཟུགས་དུས་ཆེན་ནམ་བོད་ཀྱི་ཡིག་རྩལ་དུས་སྟོན་དེ་སྒྲིག་འཛུགས་གང་དང་གང་གིས་གོ་སྒྲིག་གནང་གི་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། ད་ལྟ་ང་ཚོས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཉིན་མོ་བྱས་བྱས་ང་ཚོས་ད་དུས་སྟོན་སྲུང་བརྩི་དང་སྦྲགས་བྱས་ང་ཚོས་ལས་འགུལ་ཅིག་སྤེལ་གྱི་ཡོད། དེ་ལས་འགུལ་འདི་རྡོ་རྗེ་ས་གནས་བུད་མེད་ལྷན་ཚོགས། ས་གནས་གཞོན་ནུ་ལྷན་ཚོགས། དེ་ནས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ཞེས་པའི་སྒྲིག་འཛུགས་ཁག་གསུམ་མཉམ་རུབ་ཀྱི་ཐོག་ནས་ཡང་ང་ཚོས་ད་ནི་ལས་འགུལ་འདི་འདུག་སེ་མར་སྤེལ་གྱི་ཡོད། ད་ལས་འགུལ་འདི་ང་ཚོས་ཁག་འདྲ་ཁ་ཤས་ཅིག་ལ་ཡིན་མར་དབྱེ་བྱས་བཞག་ཡོད། དེ་ནས་གོང་དུ་ཚེ་རིང་ནོར་བུ་ལགས་ཀྱིས་འདི་ལོའི་བོད་ཀྱི་ཡིག་གཟུགས་དུས་སྟོན་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དང་ས་གནས་བོད་ཀྱི་བུད་མེད་དང་གཞོན་ནུ་ཚོགས་པས་གོ་སྒྲིག་གནང་གི་ཡོད་པ་ངོ་སྤྲོད་གནང་སོང་ཡང་། གནད་འགག་ཆེ་བ་ཞིག་ལ་ལོ་མང་ནས་བཟུང་བོད་དང་མཉམ་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་བོ་དྷི་ཞེས་བོད་ཀྱི་སྐད་དང་ཡི་གེ་དེ་དག་རྒྱ་གར་གྱི་རྩ་ཁྲིམས་དོན་ཚན་8པའི་ནང་གསལ་གཞུང་འབྲེལ་སྐད་ཡིག་ཞིག་ལ་ངོས་འཛིན་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་ཙང་། ཐེངས་འདིའི་བོད་ཀྱི་ཡིག་གཟུགས་དུས་སྟོན་དེའི་ནང་བོད་མི་ཙམ་མིན་པར་རྡོ་རྗེ་གླིང་ཁུལ་གྱི་ས་གནས་མི་མང་གིས་མཉམ་ཞུགས་གནང་གི་ཡོད་མེད་བཀའ་འདྲི་ཞུས་པའི་ལན་དུ་ཚེ་རིང་ནོར་བུ་ལགས་ཀྱིས་གནས་ཚུལ་འདི་ལྟར་ངོ་སྤྲོད་གནང་བྱུང་། རེད་རེད་རེད་རེད། ད་ང་ཚོ་ལས་འགུལ་ཁག་འདི་ང་ཚོ་དབྱེ་བ་དང་འདུག་བྱས་བཞག་ངས་མར་ཞུས་བཞག་གོ་ར། ལགས་ལགས་སོ་ལགས་སོ། དེ་ལས་འགུལ་འདིའི་ནང་ཡ་མ་དེ་ང་ཚོ་འདི་བོད་ཀྱི་ཡིག་གཟུགས་འགྲན་བསྡུར་ཞིག་ང་ཚོས་གོ་སྒྲིག་ཞུས་ཡོད། འདིའི་ནང་ལ་ཡ་འཛུལ་ཞུགས་གནང་མཁན་སྒྲིག་འཛུགས་ཁག་འདི་བཞིན་རྡོ་རྗེ་ས་གནས་ལ་ཡོད་པའི་ནང་པའི་དགོན་སྡེ་ཁག་ཚང་མ། ནང་པ་ཡིན་ཕྱིན་ཆད་ཀྱི་དགོན་སྡེ་ཁག་ཚང་མ་བྱས། དེ་ནས་མཐོ་རིམ་སློབ་གྲྭ་རེད། སློབ་གྲྭ་ཁག་ཚང་མ། ད་ག་ནང་བཞིན་བོད་རིགས་དང་བོད་རིགས་མིན་པའི་ཚོགས་སྡེ་ཁག་ཚང་མ། ད་ངས་བོད་རིགས་དང་བོད་རིགས་མིན་པའི་ཚོགས་སྡེ་ཁག་ཟེར་དུས་ཐབས་འདི་སུ་དང་ཡིན་པ་རེད་ཚེ་སངས་རྒྱས་ཀྱི་ཐུགས་ལ་ཡོང་སྲིད་ཀྱི་རེད། ད་ནང་པ་ཡིན་པ་བྱས་ད་ས་གནས་མི་རིགས་ཀྱི་ཡང་ཚོགས་སྡེ་ཁག་མང་པོ་ཡོད་རེད། ཆ་བཞག་ན་ཤར་པ། ཡོལ་མོ། རྟ་མང་། འབྲུག་པ། འབྲས་ལྗོངས། གུ་རུང་བྱས་བྱས་ད་མི་རིགས་ཁག་མང་པོ་འདི་གའི་ཚང་མའི་ནང་ལ་ཡ་ད་ཁོང་ཚོས་འདི་སྒྲིག་འཛུགས་འདི་ཚོ་ནང་ནང་པའི་སྒྲིག་འཛུགས་རེད། འདི་ཚོ་ཚང་མ་ད་ནི་བོད་ཡིག་ད་ཡིག་གཟུགས་ད་བོད་ཡིག་ཟེར་ནའི་རེད། བོ་དྷི་ཟེར་ནའི་འདུག་འདུག་སཾ་སྐྲྀཏ་ཐོག་ནས་བོ་དྷི་རེད་ཤག་ལགས་རེད། ད་དེང་སང་མང་ཆེ་བརྗོད་བྱ་དང་བོ་དྷི་ཟེར་གྱི། དེ་ནི་བོད་ཡིག་ཡིན་ན་རེད། བོ་དྷིའི་ཡིག་གཟུགས་འགྲན་བསྡུར་འདིའི་ནང་ལ་ཡ་ད་ནི་གོང་དུ་ཞུས་པའི་སྒྲིག་འཛུགས་ཁག་ཚང་མར་ང་ཚོས་ཕྱག་བྲིས་ཕུལ་འབྲེལ་བ་ཞུས་བྱས་འདིའི་ནང་ལ་ད་ང་ཚོ་ནང་པ་ཡིན་པ་བྱས་ན་སྐད་ཡིག་གཅིག་པ་ཡིན་པ་བྱས་ན་འདིའི་ནང་ལ་ད་འཛུལ་ཞུགས་གནང་རོགས་གནང་ཞེས་བྱས་ང་ཚོས་ཁ་ཤས་ཁ་ཤས་གོང་དུ་བརྗོད་བྱས་ངག་ཐོག་ནས་ཞུས་ཡིན། དེ་ཁོང་ཚོས་འཛུལ་ཞུགས་གནང་གི་ཡིན་གསུང་གི་འདུག་འདུག་བྱས་བྱས་ང་ཚོས་འབོད་སྐུལ་ཞུས་བྱས་ཕར་སྒྲིག་འཛུགས་ཁག་ཚང་མར་ཕར་དངོས་སུ་བཅར་ཡིན། དེའི་ནང་ལ་ཡང་དབུ་ཆེན། དེ་ནས་ཚུགས་མ་10། དེ་ནས་འཁྱུག་བྱས་ཏེ་ཁག་གསུམ་གྱི་ཡིག་གཟུགས་འགྲན་བསྡུར་ཞིག་ང་ཚོས་གོ་སྒྲིག་ཞུ་གི་ཡོད། དེའི་མ་དཔེ་འདི་ང་ཚོས་ད་སྤྱི་མཉམ་བྱས་བྱས་ཕུལ་བཞག་གི་ཡོད། ད་འདིའི་ནང་ཁོ་ན་ཚོས་ད་ཆུ་ཚོད་8ཀྱི་འདི་ལ་རིག་རྩལ་ཐོག་ནས་ད་ཅིག་ག་འདྲ་འདྲ་པོ་ད་ཁོ་ན་ཚོ་ག་འདྲ་བྱེད་ཀྱི་ཡོད་ནའི་ད་ཁོ་ན་ཚོས་དགོངས་པ་དབྱེར་མེད་ཐོག་ནས་ཚང་མས་འཛུལ་ཞུགས་གནང་ན་འགྲིག་གི་ཡོད་རེད། འདི་བྱས་འདི་ཕུལ་བྱས་དེ་ནས་ཕྱི་ཟླ་4པའི་ཏ་རིག་20འི་ཉིན་མོ་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ལས་ཁུངས་ཐོག་ལ་ཡ་དེ་ནི་གོང་དུ་ཞུས་པའི་སྒྲིག་འཛུགས་ཁག་ཚང་མས་སོ་སོའི་ཡིག་གཟུགས་འགྲན་བསྡུར་མིང་དང་དེ་ལོ་དང་གང་ཡིན་འདི་ག་ཚང་མ་བྲིས་བྱས་རིག་གཞུང་གཅེས་འཛིན་ཁང་ལ་ཡ་ཚུར་གནང་རོགས་གནང་ཞེས་ང་ཚོས་འབོད་སྐུལ་ཞུ་ཡ་ཡིན། དེ་བྱས་བྱས་འདི་ང་ཚོ་ལས་འགུལ་བོད་ཀྱི་ཡིག་གཟུགས་འགྲན་བསྡུར་འདིའི་ནང་འཛུལ་ཞུགས་བྱས། དེ་ནི་ཁོ་ན་ཚོས་ཚུར་ད་ཅིག་ཚུར་ང་ཚོའི་གཅེས་འཛིན་ཁང་ལ་ག་རེ་ཁོ་ན་ཚོས་བྲིས་དེབ་ཀྱི་ཆ་ཚང་ཚུར་གནང་རྒྱུ་བྱས། ཏ་རིག་20ནང་ལ་ཡང་ཚུར་གནང་རྒྱུ་བྱས། དེ་བྱས་དུས་ཁོང་ཚོ་ཉི་མ་བདུན་ཞིག་དུས་ཚོད་ཞིག་དེ་འདྲ་ཞིག་རག་འགྲོ་གི་འདུག་ལགས་ལགས། ད་འདིའི་རྗེས་ལ་ཡང་ཕྱི་ཟླ་4པའི་ཏ་རིག་27དང་28ཀྱི་ཉིན་ལ་ཡང་དེ་ནི་འཛམ་གླིང་ནང་སྙན་གྲགས་ཅན་དཔེ་འཛིན་པ་ལྕགས་བྱི་ཤར་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ནས་བོད་ཀྱི་རིག་གཞུང་སྒྱུ་རྩལ་ཐོག་ལ་རྩོམ་སྒྲིག་གནང་བའི་ཁོང་ད་དེ་གི་བྲིས་མ་ཁག་ཡིན་ན་འདི་གའི་ཚང་མའི་ཉིན་མོ་གཉིས་ཀྱི་ང་ཚོའི་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་ཚོགས་ཁང་ནང་ལ་ཡང་ང་ཚོས་འགྲེམས་སྟོན་གོ་སྒྲིག་ཞུ་གི་ཡོད། དེ་ནས་འགྲེམས་སྟོན་ཉི་མ་དང་པོ་འདི་ཚེས་27ཉིན་ལ་ཡང་ཆུ་ཚོད་10པའི་ཐོག་ལ་ཡང་ས་གནས་ཡོད་པའི་དགོན་སྡེ་ཁག་གི་སྐུ་ཚབ། ད་ག་ནང་བཞིན་ས་གནས་བོད་རིགས་དང་བོད་རིགས་མིན་པའི་སྒྲིག་འཛུགས་ཁག་གི་སྐུ་ཚབ། ད་ག་ནང་བཞིན་སློབ་གྲྭ་ཁག་གི་དབུ་འཛིན་རྣམ་པ། མཐོ་རིམ་སློབ་གྲྭའི་དབུ་འཛིན་རྣམ་པ་ཚང་མ་ཚང་འཛོམས་ཐོག་ནས་ཡང་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་གཞུང་སྐུ་ཚབ་ས་གནས་འགོ་འཛིན་ཚོགས་མཆོག་ནས་སྒོ་འབྱེད་གསུང་བཤད་བྱས། དེ་དང་ཆབས་ཅིག་ལ་ཡང་ཨ་ནི་དཔལ་རི་ལ་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ནས་ཨ་ནི་ངོ་སྤྲོད་གསུང་བཤད་བྱས་རྗེས་དེ་ནི་ཉི་མ་གཉིས་ཀྱི་ང་ཚོའི་མཛད་རིམ་ཅིག་ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་4་པ་བར་ཨ་ནི་རིག་གཞུང་གཅེས་འཛིན་ཁང་ཚོགས་ཁང་ནང་ལ་ཡང་འདུག་བྱས་རྗེས་ང་ཚོས་འགྲེམས་སྟོན་ཞིག་གོ་སྒྲིག་ཞུ་གི་ཡོད། ཨ་ནི་འདིའི་ནང་ལ་ཡང་ད་ས་གནས་ལ་ཡོད་པའི་བོད་རིགས་བོད་རིགས་མིན་པ་སློབ་གྲྭ་ཚང་མ་ང་ཚོས་གདན་འདྲེན་ཞུ་གི་ཡིན། ཨ་ནི་འདི་ག་ད་ཁོ་ན་ཚོ་གུ་རུབ་བྱས་ནས་ཕུལ་གྱི་ཡོད་འདྲ་ག་འདྲ་བྱས་ནས་ཕུལ་གྱི་ཡོད་འདྲ་ང་ཚོས་གདན་འདྲེན་ཞུས་རྗེས་ག་འདྲ་འཆར་གཞི་འདུག་ཟེར་ང་ཚོས་འདུག་ཉི་མ་གཉིས་ཀྱི་མཛད་རིམ་དེ་འདུག་ཟིན། དེ་ནས་ཉི་མ་གསུམ་པ་འདི་ཕྱི་ཟླ་4་པའི་ཏ་རིག་30་ཉིན་ལ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོ་ཞེས་བྱས་དུས་དྲན་སྲུང་བརྩི་དང་ཆབས་ཅིག་ལ་ཡང་སླར་དུ་ཡང་བསྐྱར་ང་ཚོས་འགྲེམས་སྟོན་བདག་འཛིན་གྱི་ཐབས་ཀྱི་ཐང་ཆེན་ཅོག་ར་ས་ཟེར་ཡོད་རེད། དེ་ཅོག་ར་ས་འདི་ག་ང་ཚོས་ཚང་མ་ཡི་གེ་འཛོམས་བྱས་ཡང་བསྐྱར་སླར་དུ་ཡང་འགྲེམས་སྟོན་ཡི་གེ་ད་མི་འཛོམས་ཆེ་ས་ད་གཙོ་བོ་དང་རེད། དེ་ཡང་གོ་སྒྲིག་གནང་བྱས་དེ་ཡང་བསྐྱར་དགོན་སྡེ་ཁག་གི་ད་ག་ནང་བཞིན་ས་གནས་བོད་རིགས་དང་བོད་རིགས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་ད་ག་བཞིན་མཐོ་རིམ་སློབ་གྲྭ་ཁག་ད་ག་ནང་བཞིན་གཞན་ཡང་ས་གནས་སློབ་གྲྭ་ཁག་ཚང་མའི་སྐུ་ཚབ་ཚང་མ་ཚང་འཛོམས་ཐོག་ནས་ཡང་བསྐྱར་དཔལ་ལྡན་བོད་གཞུང་སྐུ་ཚབ་ས་གནས་འགོ་འཛིན་ཚོགས་སྡེ་གི་སྒོ་འབྱེད་ད་ག་ནང་བཞིན་དཔེ་འཛིན་པ་ཐང་ཅུས་ལགས་ནས་དེ་ནས་ད་དུས་དྲན་དང་སྦྲགས་པའི་ངོ་སྤྲོད་གསུང་བཤད་བྱས། དེ་ནས་འདིའི་སྔ་ལ་ཡང་ང་ཚོའི་འགྲེམས་སྟོན་གནང་པའི་དེའི་གྲུབ་འབྲས་འབྱོར་བ་གྲུབ་འབྲས་འདི་གསལ་བསྒྲགས་ཐོག་ནས་ཡང་ཕྱག་འཁྱེར་ཁག་ཕུལ་ཡག་ད་ག་ནང་བཞིན་ཁོའི་ཉིན་མོ་ད་རང་ཅོག་སེ་ཐང་ཆེན་རང་ལ་ཡང་ང་ཚོས་ཡང་ཁ་ཤས་ང་ཚོ་འདི་ད་ཡིག་གཟུགས་འགྲན་བསྡུར་ནང་ལ་ད་ཨིན་ཇི་ཡིན་ན་on the spot ཟེར་ར་ཅོག་སྐད་ཙམ་ཡང་འཛུལ་ཞུགས་གནང་བྱས་གནང་གི་ཡོད་ཚེ་དེ་འདྲ་ཅིག་ཕལ་ཆེར་ཡོད་ས་རེད། ཁོ་ན་ཚོ་འཛུལ་ཞུགས་གནང་ན་ཁོ་ན་ཚོ་ལ་ཡང་ཕྱག་འཁྱེར་ཟུར་དུ་ང་ཚོས་ཡང་གཞན་པ་ཅིག་ང་ཚོས་ཕུལ་ཡག་བྱས་བྱས་མཛད་རིམ་འདི་འདྲའི་འདྲ་ཅིག་ང་ཚོས་གོ་སྒྲིག་ཞུས་བྱས་ད་ལྟ་འདུག་ཞུས་ཡོད། ལགས་ལགས་སོ། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་རིང་ལེ་ཚན་ཞུ་མཚམས་འདིར་བཞག་ནས་བདུན་ཕྲག་རྗེས་མར་བོད་ཀྱི་ཡིག་གཟུགས་དུས་སྟོན་དེ་འདི་ལོའི་ཕྱི་ཟླ་4་པའི་ཟླ་མཇུག་ཏུ་གོ་སྒྲིག་གནང་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡིན་མིན་ཚེ་རིང་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8་དང་ཕྱེད་ཀ་ནས་9་པའི་བར་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། RFA, Channel 4.